ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་གཙོ་བོ་གཙོ་བོ་ལྟ་གྲུབ་རེད་ཤག་བྱས་ཙང་ངས་ནམ་རྒྱུན་ངས་ངོ་ཤེས་པ་དེ་འདྲ་ལ་ཡ་སྐབས་རེ་ཨེ་ནི་ཐུབ་དབང་སྐུ་ཕྱག་རྟགས་དྲན་རྟེན་བཟོ་འདྲ་བྱས་སྤྲད་ཀྱི་ཡོད། དེ་སྤྲད་པའི་ཁ་ཐུག་ལ་ཡ་ཨ་ནི་དེ་ངས་འགྲེལ་བཤད་རྒྱག་ཡ་དེ། སངས་རྒྱས་བཅོམ་ལྡན་འདས་དེ་ང་ཚོ་ནང་པ་ལ་ཆ་བཞག་ན་ང་ཚོའི་སྟོན་པ་རེད། སྤྱིར་བཏང་བཤད་པ་ཡིན་ན་གནའ་རབས་ཀྱི་རྒྱ་གར་གྱི་ཕི་ལོ་སོ་ཕར་ལྟ་བ་སྨྲ་མཁན་ཅིག་རེད་ད། ཨིན་ཐིང་ཀར་ལབ་ན་བསམ་བློ་ཞེ་དྲག་རྩད་གཅོད་བྱས་བཏང་མཁན་ཅིག་ཐིང་ཀར་ཅིག་རེད། ཕི་ལོ་སོ་ཕར་རེད། ཐིང་ཀར་རེད། ད་ག་ནང་བཞིན་བཅོམ་ལྡན་འདས་ཀྱིས་ཅིག་བརྟག་དཔྱད་གནང་ནས་ཞིབ་འཇུག་བྱས་པའི་ཞིབ་འཇུག་བྱེད་སྟངས་འདི་ང་ཚོར་ག་འདྲ་ཞིག་སློབ་སྟོན་གནང་ཡོང་ཟེར་ལབ་ན། ད་བཅོམ་ལྡན་འདས་ཀྱིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་དེ་འདྲ་གསུངས་འདུག་བ། དེའི་དོན་དག་དེ། བཅོམ་ལྡན་འདས་ཁོ་རང་གི་རྗེས་འབྲང་ཨེ་ནི། དགེ་སློང་དང་མཁས་པ་དང་ཅིག་ཨེ་ནི་ཁྱེད་རང་ཚོས། ངའི་ཆོས་འདི་ངས་མར་གསུངས་བཞག་པ་འདི་ཁྱེད་རང་ཚོས་ཡིད་ཆེས་བྱས་ནས་ཁས་ལེན་བྱེད་ཡ་མ་རེད། ངས་མར་བསྟན་བཞག་པ་འདི་ཁྱེད་རང་ཚོས་ཞིབ་འཇུག་བྱས། བརྟག་དཔྱད་བྱས། དེའི་ཐོག་ནས་ཨེ་ནི་རྒྱུ་མཚན་ཅིག་མཐོང་། རྒྱུ་མཚན་མཐོང་བའི་མཚམས་ལ་ཨེ་ནི་སོ་སོའི་རྒྱུད་དང་བསྲེས་ནས་འདུག་བྱས་ནས་བརྟག་དཔྱད་བྱེད་ཀྱི་ཡིན་ན། ཨེ་ནི་སེམས་ལ་ཡ་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་ཕ་གི་ཅིག་ནུས་པ་ཐོན་ཡ་ཡོད་བསྡད་པ་ཅིག་འདུག་ན། ཨེ་ནི་ཁས་ལེན་བྱས། ཨེ་ནི་ངས་ལབ་བཞག་པ་དེ་ཡིད་ཆེས་བྱེད། རེད་མ་གཏོགས་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་རྒྱུ་མཚན་དུ་བྱས་ཏེ། ཨོ་འདི་སངས་རྒྱས་ཀྱི་བཀའ་རེད། བྱིན་རླབས་ཆེན་པོ་རེད་ཟེར་ནས་ཡིད་ཆེས་བྱེད་ཡ་མ་རེད་ཟེར་བཅོམ་ལྡན་འདས་གསུངས་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས། ང་ཚོ་ངོ་ཤེས་པའི་ཚན་རིག་པ་དེ་འདྲས་ཀྱིས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འགྲོ་སྟངས་དེ་འདྲ་བ་བཤད་དུས་ཙང་ནས། ཨོ་དེ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཚན་རིག་པ་རེད་འདུག་ག་ཟེར་དེ་འདྲ་བཤད་ཀྱི། བྱས་ཙང་དེ་འདྲ་ཡིན་དུས་ངས་ཐུབ་དབང་སྐུ་ངོ་སྤྲོད་བྱས་པའི་ཁ་ཐུག་ལ་ཡ་དེ་ནི་ཚན་རིག་པ་ཅིག་རེད། དངོས་པོའི་གནས་ཚུལ་ཅིག་གང་དང་གང་ལ་ཡིན་ནའི་བརྟག་དཔྱད་བྱས་ཞིབ་འཇུག་བྱས་འདུག་ཟེར་ནས་ད་བདེན་དོན་རྩོད་ཡག་ཅིག་རེད་མ་གཏོགས། ཅིག་རྒྱ་མིའི་སྐད་ཆ་དེ་མ་སོང་ནས་རྨོངས་དད་བྱས་བྱས་སྐྱབས་སུ་མཆི་ཟེར་ཡག་མ་རེད་ཟེར་གསུངས་འདུག་བ།